འབྲོག་པ་ལ་ཉུང་རུ་ཉུང་རུ་ཆགས་ཡོད་རེད། ཁོང་ཚོ་དེ་ས་ཆེན་པོ་དེ་འདྲ་ཡོད་མ་རེད་བ། ད་དེ་འདྲ་དེ་འདྲ་སི་སྐྱག་དྲག་གོ་ཁོང་ཚོ་གི་རྒྱ་མི་མི་འབོར་དེ་མང་རུ་མང་རུ་སོང་དུས་ཧུའེ་རིགས་མི་འབོར་དེ་ཉུང་ཉུང་འགྲོ་གི་རེད་བ། ས་ག་ར་ཡིན་ན་ཁོང་ཚོ་ཆགས་ཡོང་གི་རེད་བ། དེ་རེད་རེད་ལ་ཡིན་ནའང་དེ་འདྲའི་གཏེར་ཁ་སློག་ཡག་དང་དེ་འདྲའི་འདྲ་མི་འདྲ་ཁོང་ཚོ་གི་ལས་ཀ་ག་རེ་ཡིན་ནའང་ཧུའེ་རིགས་ཀྱི་ས་ཆ་ལ་མང་པོ་ཁོང་ཚོ་གི་གནས་རི་ཡིན་ནའང་འདྲ་བྲག་རི་ཡིན་ནའང་འདྲ་ཆུ་ཡིན་ནའང་འདྲ་ཁོང་ཚོ་གི་གཙང་པོ་ཡིན་ནའང་དེ་འདྲའི་སི་ཕར་ཚུར་སི་ཆུ་ཆེན་པོ་དེ་འདྲའི་ལས་ལམ་ཡིན་ན་དེ་ས་སྤང་ཁ་མང་པོ་དེ་ཁོང་ཚོ་གི་དེ་འདྲའི་སི་དུས་དེ་ལ་དེ་འདྲའི་དེང་སང་སློག་ཡག་ཅིག་འདུག་ག་ཨ་ཅོ་ཅིག་སི་དེ་སློག་ནས་སྤང་ཁ་གང་ག་དེ་མེད་པ་ཆགས་འགྲོ་གི་འདུག་ག་ནོར་ཝེ་བོད་ཀྱི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་ང་ཚོའི་རེས་གཟའ་ཉི་མའི་བགྲོ་གླེང་གི་བརྗོད་གཞི་དེ་འབྲོག་པ་གཞིས་སྤོས་ཀྱི་གནད་དོན་དང་འབྲེལ་བའི་སྒང་ལ་ཡང་བགྲོ་གླེང་ཞུ་ཡས་ཡིན། བགྲོ་གླེང་འདིའི་ཆེད་དུ་ང་ཚོའི་སྒྲ་འཇུག་ཁང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་དང་། དེ་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་དབུས་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་བསྟན་འཛིན་འབུམ་ལགས་གདན་འདྲེན་ཞུས་ཡོད། ལྷན་རྒྱས་གཉིས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ད་ལྟ་བར་ལ་ཡ་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པའི་འཚོ་བ་དང་འབྲེལ་བའི་སྒང་ལ་ཡ་སྲིད་ཇུས་ལག་བསྟར་མང་པོ་ཞེ་པོ་ཅིག་བྱས་ཡོད་རེད། དེའི་ནང་ནས་ང་ཚོས་ཉེ་ས་ནས་བསམ་བློ་བཏང་བར་བྱས་ན། ཕྱི་ལོ་2000་ལོ་ནས་བཟུང་བྱས། ད་འབྲོག་པ་གནས་སྤོས་ཀྱི་སྲིད་ཇུས་འདི་ལ་ཡ་དམིགས་བསལ་ཤུགས་བརྒྱབ་བྱས། དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། འདི་འབྲོག་པ་གནས་སྤོས་ཀྱི་རྒྱུ་མཚན་འདི་ལ་བརྟེན་ནས། 2006་བར་ལ་ཡ། བོད་ཀྱི་འབྲོག་པ་ས་ཡ་གཅིག་དང་ཕྱེད་ཀ་ཙམ་ཅིག་ད་གནས་སྤོས་བྱས་ཚར་འདུག་དེ་བཞིན་གྱི་ད་ལྟ་འབྱུང་འགྱུར་ད་རྒྱ་ནག་གཞུང་གིས་2013་བར་ལ་ཡ་བོད་ཀྱི་འབྲོག་པ་འབུམ་གཉིས་ཤིག་གི་ད་གནས་སྤོས་བྱེད་ཀྱི་འཆར་གཞི་ནང་ལ་ཡ་བང་བསྒྲིགས་འདུག་བསྟན་འཛིན་ནོར་བུ་ལགས། ཐོག་མར་ང་འདི་བཀའ་འདྲི་ཞུ་ཡ་ཡིན། ད་ད་ལྟ་འབྲོག་པ་གནས་སྤོས་བྱེད་དགོས་ཀྱི་རྒྱུ་མཚན་ཙམ་མ་སོང་ནས་གཙོ་བོ་དེ་རྒྱ་ནག་གཞུང་གིས་ག་རེ་ལ་གཟིགས་ཡོད་རེད། ད་ལྟ་དེ་ནོར་བཟང་ལགས་གསུངས་པ་ནང་བཞིན་རེད། འབྲོག་པ་གནས་སྤོས་བྱེད་ཡས་ཀྱི་ད་རྒྱུ་མཚན་མང་པོ་ཞིག་རག་ལས་ཡོད་རེད། ད་འདིའི་ནང་ལོགས་ནས་གནད་འགག་ཆེ་ཤོས་དེ་ད་རྒྱ་ནག་དེ་ཚོས་ཁོ་ཚོས་ཀྱི་ཅིག་འཛམ་བུ་གླིང་མི་མང་ལ་མར་ལབ་པའི་དེ་ལ་འདི་བཤད་དགོས་རེད། འབྲོག་པ་དེ་ཚོ་གླེན་པ་རེད། ལྐུགས་པ་རེད། ད་སྒོ་ཕྱུགས་སེམས་ཅན་མཉམ་དུ་མི་ཚེ་གང་ཚོ་སྒོ་ཕྱུགས་སེམས་ཅན་མཉམ་དུ་སྐྱེས་དེ་ཅིག་ལྐུགས་པ་ཆགས་བསྡད་ཡོད་རེད་ཁོ་ཚོ། འདིའི་སྒང་ལ་ཁོ་ཚོ་མི་རིགས་རྗེས་ལུས་ཐེབས་རྒྱུ་དེ་འདྲ་རེད། ད་ཁོ་ཚོ་ཡར་རྒྱས་བཏང་ཡས་དང་ཁོ་ཚོའི་གི་བདེ་འཇགས་ཆེད་དུ་ཨ་ནི་ང་ཚོའི་གི་འབྲོག་པ་དེ་ཚོ་ཨ་ནི་གནས་སྤོས་བྱས་ནས་གཏན་འཇགས་ཁང་པ་དེར་ནང་བཞག་གི་ཡོད་ཅེས། ད་ཁོ་ཚོའི་རྒྱུ་མཚན་གཙོ་བོ་དེ་ད་འདི་རེད། འཛམ་བུ་གླིང་ལ་བཤད་དེ། གཏན་འཇགས་ཁང་པ་ཞིག་ནང་བཞག་པར་བྱས་ན་ཨ་ནི་ཁོ་ཚོའི་གི་ཅིག་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། ཁོ་ཚོའི་གི་ཅིག་སྤུ་གུ་དེ་ཚོ་ལ་ཅིག་སློབ་གྲྭ་འགྲོ་ཡ་ཡིན་ནའི་རེད། དེ་འདྲས་ལ་ཨ་ནི་གོ་སྐབས་ཡག་རག་གི་རེད། ད་འདི་རྒྱ་ནག་ཁོ་རང་གི་ད་རྒྱུ་མཚན་གཙོ་བོ་ད་འདི་བཤད་བསྡད་ཡོད་རེད། ད་འཛམ་བུ་གླིང་ལ། ལགས་སོ། དེ་ནས་བསྟན་འཛིན་འབུམ་ལགས་འདི་ག་ལ་ཡ་ཁ་སྣོན་སྐྱོན་ཡ་ཞིག་ཡོད་ན། ད་ནོར་བུ་ལགས་ཀྱིས་གསུངས་པ་དེ་རེད། ད་རྒྱ་ནག་གཞུང་གིས་ག་རེ་གསུང་གི་ཡོད་ལབ་ཀྱི་ཡོད་ཟེར་ན། ད་འབྲོག་པ་ས་ན་ད་གནས་སྤོས་བཏང་ཡ་དེ་རྒྱུ་མཚན་དེ་ད་འབྲོག་པ་ཡར་རྒྱས་བཏང་ཡ། ད་ལྟ་འབྲོག་པ་གི་འཚོ་བ་སྐྱེལ་སྟངས་དེ་དཔེ་རྗེས་ལུས་ཐེབས་རྒྱུ་ཞིག་རེད་ཟེར་བ། ཨ་ནི་འདི་ཡར་རྒྱས་བཏང་ཡ་ལ་ནི་ཁང་པ་ད་དེ་ཚོ་ནང་བསྡད་དང་ག་ལབ་དགོས་རེད། སློབ་སྦྱོང་སྤྲད་དང་སློབ་གྲྭ་བཙུགས་ཡ་དང་ཨ་ནི་སྨན་ཁང་བཙུགས་ཡ་དེ་འདྲའི་མང་པོ་ཅིག་བཤད་ཀྱི་ཡོད་རེད་བ། རྒྱལ་སྤྱི་ལ། ཡིན་ན་ཡང་ད་དེ་ཚོ་ཏག་ཏག་འགྲུབ་ཡོད་མ་རེད། ད་ས་གནས་སྤོས་ཚར་རྒྱུ་དེ་ཚོ་འབྲོག་པ་དེ་ཚོ་ས་གནས་དེ་ཚོ་ལ་ཨ་ནི་སྨན་ཁང་དེ་ཚོ་ཡོད་མ་རེད། མཐུན་རྐྱེན་ཨ་ནི་སློབ་གྲྭ་ཡང་མེད་པ་དེ་འདྲའི་དཀའ་ངལ་མང་པོ་ཅིག་ད་ལྟ་ཡོད་ད་མཐོང་གི། ལགས་སོ། དེ་ནས་ངས་འདི་ཅིག་ཞུས་ན་དྲན་སོང་། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ཡ་གནད་དོན་དཔྱད་ཞིབ་གནང་མཁན་མང་པོ་ཅིག་གིས་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་ད་ལྟ་རྒྱ་ནག་གཞུང་གིས་འབྲོག་པ་གནས་སྤོས་བྱེད་ཡས་ཀྱི་སྲིད་ཇུས་དེ་ལག་བསྟར་བྱེད་དགོས་པའི་རྒྱུ་མཚན་མ་ཅིག་ཁོ་རང་ཚོས་ཀྱིས་གསུང་ཡ་བྱས་ན། གཙོ་བོ་འདི་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ས་ཆ་འདི་ད་ཅིག་ཁོ་རང་ཚོ་གི་འོག་ལ་ཡ་བསྡུ་ཡ་བྱས། གཞུང་གི་འཛིན་སྐྱོང་འོག་ལ་ཡོང་ཐུབ་ཡ་བྱས། དེ་བཞིན་གྱི་ད་ལྟ་ས་ཆ་གང་ག་ལོག་ལ་ཡ་ཕྱི་རྒྱལ་རྒྱལ་ཁབ་ཀྱི་ད་གཏེར་ཁ་སྔོག་འདོན་གྱི་བཟོ་ལས་དེ་འདྲའི་བཙུགས་ཡས་ཀྱི་དེ་འདྲའི་འཆར་གཞི་ཡོད་རེད། དེ་འདྲའི་ཅིག་གི་གསུང་གི་འདུག་འདི་ག་ལ་ཡ་ལྷན་རྒྱས་གཉིས་ཀྱི་གཟིགས་ཚུལ་ག་འདྲ་ཡོད་ན། ད་ད་ལྟ་འདི་རྒྱ་ནག་གཞུང་གིས་ད་གསལ་བསྒྲགས་ད་ཡོངས་ཁྱབ་བྱེད་དགོས་ཡས་ཀྱི་ད་རྒྱུ་མཚན་དང་པོ་ད་འདི་ལབ་ཀྱི་ཡོད་རེད། ད་ལྟ་འབྲོག་པ་ད་ངས་སྔོན་ལ་ཞུས་སོང་བ། འབྲོག་པ་ཚོ་གླེན་པ་རེད། ཁོང་ཚོ་མི་ལུས་རྗེས་ལུས་ཐེབས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་རྦད་ད་ལྟ་ནས་ང་ཚོ་ཡར་རྒྱས་མ་བཏང་ན་ད་དུང་ང་ཚོ་ཅིག་མི་ཐོག་མང་པོ་ད་ག་རང་སྐྱེས་བསྡད་ན་ཨ་ནི་རྦད་རྗེས་ལུས་ཐེབས་ཀྱི་རེད། ཁོང་ཚོས་འདི་བཤད་ཀྱི་ཡོད་རེད་དེ། ཡིན་ནའི་དོན་དག་ཡག་ཉེས་དེ་ལ་ལྟ་དུས་ཙམ་པ་ལ་ད་གནད་འགག་འདི་ད་ལྟ་ག་པར་ཐུག་བསྡད་ཡོད་ལབ་ན། ད་ལྟ་རྨ་འབྲི་རྫ་གསུམ་ཁུལ་གྱི་ས་ཁུལ་འདི་ད་རྒྱ་ནག་ལ་མར་འགྲོ་མཁན་ཆུ་བོ་ཚང་མའི་གི་ཆུ་མགོ་ཆགས་བསྡད་ཡོད་རེད། ཆུ་མགོ་ཆགས་བསྡད་དུས་ཙམ་པ་ལ་ཁོང་ཚོའི་གི་འབྲོག་པ་ཚོ་ལ་ཕར་ཡར་ལ་ག་རེ་སྤྲད་ཀྱི་ཡོད་ལབ་ན། ཁོང་ཚོའི་གི་སྒོ་ཕྱུགས་སེམས་ཅན་གྱི་རྩྭ་ཐང་ཚང་མ་འཕྲོ་བརླག་བཏང་བཞག་ད་ཚན་རིག་པ་ཐོག་ནས་ཁོང་ཚོས་ག་རེ་བཤད་ཀྱི་ཡོད་ལབ་ན། གལ་སྲིད་རྩྭ་ཐང་ཚོ་འཕྲོ་བརླག་ཕྱིན་པ་རེད་ན། དེའི་འོག་ལ་ཡོད་རྒྱུ་གི་ད་གཏན་འཇགས་འཁྱགས་རོམ་དང་འཁྱགས་ཀླུང་ཡོད་རེད་པ། དེ་ཚོ་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་མ་འོངས་པ་ཨ་ནི་རྒྱ་ནག་ལ་ཨ་ནི་ཆུའི་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ཕྱིན་ནི་ཨ་ནི་ཁོང་ཚོ་སྤོས་ཀྱི་ཡོད། ད་གལ་སྲིད་སྤོས་པ་རེད་ན། ཨ་ནི་ཁེ་བཟང་ག་རེ་རག་གི་རེད་ལབ་ན་ཁྱོད་ཚོ་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་དང་དེ་འདྲ་རག་གི་རེད་བཤད་ཀྱི་ཡོད་རེད་དེ། ཡིན་ནའི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རག་གི་ཡོད་མ་རེད། ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། ད་དེང་སང་2009་ནས་ཁོང་ཚོས་ཀྱི་དངོས་སུ་འདི་སྲིད་ཇུས་འདི་ལག་ལེན་བཏང་ཡས་འགོ་བཙུགས་རེད། ད་ཁོང་ཚོས་ཀྱི་སྲིད་ཇུས་དེ་ལས་མིང་སྙན་པོ་བྱས་རྗེས་རྩྭ་ཐང་གི་སྲིད་ཇུས་ལབ་བཏགས་ཡོད་རེད། ད་འཛམ་བུ་གླིང་ནང་ལ་དེང་སང་མིང་གི་སྐད་ཆ་སླེབས་དུས་ཙམ་ལ་རྩྭ་ཐང་གི་སྲིད་ཇུས་ལབ་དུས་ཙམ་པ་ལ་དང་པོ་མི་ཉན་མཁན་ག་ལེ་བྱས་ནས་རྩྭ་ཐང་ཡར་རྒྱས་བཏང་ཡ་རེད་ཤག་བསམ་གྱི་རེད་བ། ད་གལ་སྲིད་སྲིད་ཇུས་མར་ཡག་པོ་ཞིག་དེད་འགྲོ་ན་ཁོང་ཚོས་ཀྱི་དོན་དག་ཡག་ཉེས་ལག་ལེན་ག་རེ་བསྟར་ཡོད་ན་འབྲོག་པ་ཚོ་ཕར་གནས་སྤོས་ཕྱིན་ཕར་ཕུད་བཞག་རེད་ཁོང་ཚོ། གནས་སྤོས་ནི་བྱེད་ཡོད་མ་རེད། ཁོང་ཚོས་ཕར་བཙན་འཛུལ་སྐོར་བཏང་ནས་ཕར་ཕུད་བཞག་རེད། ད་ཕུད་དུས་ཙམ་པ་དང་པོ་འདི་ལ་ཁོང་ཚོས་ཀྱི་2009་ནས་འགོ་བཙུགས་དུས་ཙམ་པ་ལ་ཁོང་ཚོས་ཀྱི་ཕལ་ཆེར་རྫོང་31་ཙམ་ཕར་ཕུད་བཞག་ད་ད་ལྟ་ཕྱིས་སུ་དེང་སང་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁོང་ཚོས་ད་ལྟ་ཕལ་ཆེར་རྫོང་གསུམ་ལ་ཁོང་ཚོས་ལག་ལེན་བསྟར་ཤག་ག་ལེ་ག་ལེ་མར་ཕུད་ཡས་འགོ་བཙུགས་འདུག་བ། ཕུད་དུས་ཙམ་པ་ལ་ད་འདི་འབྲོག་པ་སྔོན་མ་གི་ཁོང་ཚོས་ཀྱི་ད་ཅིག་སེམས་ཅན་གྱི་ད་ཡར་མར་སྒོ་ཕྱུགས་སེམས་ཅན་འགྲོ་ས་དང་ད་རྩྭ་ཁ་ཡག་ས་དང་འདི་ཚོ་ལ་ཁག་ཅིག་ཁོང་ཚོས་རྒྱ་ནག་གཞུང་ནས་ཁོང་ཚོས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་འདྲ་འགོ་བཙུགས་ཡོད་རེད། ད་འདི་ང་ཚོས་ཡར་མར་ཅིག་སྐད་ཆ་གོ་གི་འདུག་བ། ད་གཏེར་ཁ་སྔོག་འདོན་འགོ་བཙུགས་ཙམ་ལ་ད་ཁོང་ཚོས་ཀྱི་ཁག་ཅིག་ནས་ཁོང་ཚོས་ཀྱི་ད་ཕྱིའི་རྒྱལ་ཁབ་ཀྱི་ཅིག་དངུལ་ཕོན་ཆེན་པོ་ཅིག་ནང་ལོགས་མ་རྩ་བཙུགས་མཁན་རག་དུས་ཙམ་པ་ལ་ནི་ཁོང་ཚོས་ད་ལྟ་དམིགས་བསལ་ད་ལྟ་ཨ་མདོ་གི་ད་ལྟ་བྱང་སྔོན་ལྗོངས་དུ་བ་ལྟ་ན་ད་ལྟ་ཕལ་ཆེར་ཁེ་ན་ཌ་ཁོང་ཚོ་ཀམ་པ་ནི་ཅིག་གི་བཟོ་གྲྭ་ཆེན་པོ་ཅིག་ཁོང་ཚོ་གསེར་སྔོག་ཡས་ཀྱི་ཁོང་ཚོ་ལས་གཞི་ཆེན་པོ་ཅིག་ཡོད་རེད། ལགས་སོ། འདིའི་གཡས་གཡོན་དེ་དངོས་གནས་བྱས་ན་ཁོང་ཚོས་ཀྱི་ཅིག་རྩྭ་ཐང་སྲུང་སྐྱོབ་ཀྱི་དེ་འདྲས་ཀྱི་ས་ཚིགས་ཅིག་ཡིན་ལབ་ནས་སྔོན་མ་གོ་ནས་སྔོན་མ་གོ་ནས་ཁོང་ཚོས་ས་ཆ་ཚད་མཁན་བཞག་ཡོད་རེད། ད་དེ་ལ་ཁོང་ཚོས་གཏེར་ཁ་སྔོག་འདོན་གྱི་ལས་གཞི་ཅིག་ཡོད་རེད། དེ་འདྲས་ལྟ་དུས་ཙམ་པ་ལ་ཁོང་ཚོས་ཀྱི་སྲིད་ཇུས་ག་འདྲས་རེ་ཞིག་བཏིང་པ་ཡིན་ནའི་འདི་སྲིད་ཇུས་འདི་དངོས་གནས་ཡག་པོ་བྱས་ནས་ས་ཆ་རང་ལ་ཕར་ཕྱིན་ནས་ཉམས་ཞིབ་མ་བྱེད་རྒྱུ་ཡིན་པ་ཞིག་དང་ཨ་ནི་སྒང་ནས་མར་བཀའ་བཏང་རྒྱུ་ཅིག་ལ་ཨ་ནི་འོག་གི་གཤམ་འོག་ལས་བྱེད་དེ་ཚོས་ཀྱི་ལག་ལེན་བསྟར། ཨ་ནི་འདིའི་བར་དེ་ལ་ང་ཚོ་གི་ད་འབྲོག་པ་བོད་ཀྱི་འབྲོག་པ་དེ་ཚོ་ད་ལྟ་བར་དུ་ཕལ་ཆེར་ད་ལོ་8000་9000་ཞིག་དཔེ་ཡག་ཐག་ཆོད་ཅིག་ད་བོད་མཐོ་སྒང་ནང་བསྡད་ཐུབ་རེད། ད་འདིའི་གི་ཁོང་ཚོའི་གི་ད་སྐྱས་སྤོའི་ལམ་སྲོལ་ཡིན་ནའི་རེད། ཁོང་ཚོའི་གི་ད་གནའ་སྔ་མོ་ནས་ཁོང་ཚོའི་གི་ཉམས་མྱོང་ག་འདྲས་བྱུང་ནས་ད་འདི་ཚང་མ་ཐོབ་ག་ལ་བེད་གློག་བསད་པ་ནང་བཞིན་མེད་པ་བཟོས་རྗེས་ཁོང་ཚོས་ད་གཏན་འཇགས་ཁང་པ་ནང་སྤོས་ཀྱི་འདུག་བ། སྤོས་དུས་ཙམ་པ་ད་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ནོར་བུ་ལགས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ལྟ་བོད་ཤར་ཕྱོགས་འབྲི་ཆུ་དང་རྨ་ཆུ་བྱས་ཨ་ནི་རྫ་ཆུ། དེ་གའི་གསུམ་ནང་ལོགས་ནས་ད་ད་ལྟ་འབྲི་ཆུ་དེ་དམིགས་བསལ་རྒྱ་ནག་ནང་ལ་ཡར་འགྲོ་ཡོང་དུས་སྐབས་ལ་དབྱར་ཁ་ཆུ་ལོག་གི་ཅིག་རྒྱ་ནག་ནང་ལོགས་ལ་ཡར་ཆུ་ལོག་ཆེན་པོ་ཞེ་པོ་ཅིག་གི་དོ་ཕོག་ཡོང་གི་ཡོད་པ་ཅིག་དེ་འདྲའི་ལ་རྒྱུ་མཚན་བརྟེན་ནས་ཡང་ཅིག་ད་ལྟ་འབྲོག་པའི་ཐོག་ལ་ཡང་ཉམས་ཞིབ་གནང་མཁན་ཁག་ཅིག་གིས་དེ་འདྲའི་ཡང་གསུང་གི་འདུག་ད་ཁོང་ཚོའི་གི་ཆུ་ལོག་འདི་འགོག་ཡས་ཀྱི་ཆེད་དུ་ཨ་ནི་བོད་ཀྱི་ད་ལྟ་འབྲོག་ས་ད་ལྟ་དམིགས་བསལ་གྱི་ཤར་ཕྱོགས་ད་ལྟ་ཨ་མདོ་མགོ་ལོག་དང་ཁམས་སྐྱེ་རྒུ་མདོ། དེ་བཞིན་གྱི་ནག་ཆུ་དང་གཡས་གཡོན་གྱི་ས་ཆ་འབྲོག་ས་ཡོངས་སྒང་ག་ལོ་ཅིག་གི་བཙན་བཟུང་བྱེད་དགོས་རྒྱུ་མཚན་འདི་ཁོང་ཚོའི་གི་ད་ལྟ་ཆུ་ལོག་བཀག་ཡས་ཆེད་དུ་དེ་ལ་ཡ་ནགས་ཚལ་དེ་འདྲས་བཏབ་བྱས་དེ་འདྲས་ཀྱི་ཅིག་ཡང་ཅིག་འགྲེལ་བཤད་སྐྱོན་མཁན་དེ་འདྲས་འདུག་དེ་ལ་ཡང་བསྟན་འཛིན་ནོར་བུ་ལགས་དེ་ལ་ཡ་ག་འདྲས་ཟེར་གྱི་ན། དེ་བསམ་གྱི་འདུག་ད་ལྟ་ངས་ནི་དེ་ནོར་བུ་ལགས་ཀྱིས་གསུངས་པ་ནང་ལྟར་ནས་ད་ལྟ་རྩྭ་ཐང་ཡོད་ས་ད་གནས་སྤོས་བྱེད་ས་ཞིག་ར་རྩྭ་ཐང་འོ་དེ་ད་རྒྱ་ནག་གི་ཆུ་འགོ་འཁེལ་དུས་ཙམ་པ་དེ་ཆུ་ལོག་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཡོང་སྲིད་ཀྱི་རེད་ལབ་ནས་འབྲོག་པ་ཚང་མ་མར་ཕུད་ཤིང་སྡོང་བཏབ་ཡ་དེ་ཚོ་གི་ད་ལྟ་ཁོང་ཚོ་གི་ཁ་ལོ་སྲིད་ཇུས་འདྲ་བོ་བཏིང་གི་ཡོད་རེད་བ། ཡིན་ནའི་ད་དེ་དངོས་གནས་ད་འབྲོག་པ་ལ་ཡ་ལ་ཏག་ལ་ཡ་ལ་བཙུགས་པ་འདྲ་བོ་རེད་བ། ཡིན་ན་ཡང་སྔོན་མ་ནི་རྒྱ་ནག་གཞུང་གི་གལ་སྲིད་སྲིད་ཇུས་དེ་ཚོ་གཏན་འབེབས་བྱེད་རྒྱུ་དེ་ཚོ་ལྟ་ན་ཨ་ནི་སྲིད་ཇུས་དེ་ཚོ་ད་ནོར་བའི་རྐྱེན་གྱིས་ཨ་ནི་ད་ལྟ་དཀའ་ངལ་དེ་ད་ལྟ་ཆུ་ལོག་རྒྱག་ཡ་དཀའ་ངལ་དང་རྩྭ་ཐང་ཉམས་རྒུད་འགྲོ་ཡ་དང་དེ་ཚོ་ཚང་མ་གི་ཁ་ལོ་ད་བྱུང་ས་གཙོ་བོ་འདྲ་བོ་ཞིག་ད་སྔོན་མ་རྒྱ་ནག་གི་སྲིད་ཇུས་ནོར་སྐྱོན་དེ་ཚོར་བརྟེན་ནས་ཨ་ནི་བྱུང་གི་ཡོད་ཅིག་ཨ་ནི་འདྲ་བོ་ཞིག་མཐོང་གི་འདུག་ལགས་སོ། བསྟན་འཛིན་ནོར་བུ་ལགས་འདི་སྒང་ལ་ཡ་དམིགས་བསལ་ཁ་སྣོན་སྐྱོན་ཡ་ཡོད་ན། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་རྒྱ་ནག་ལ་ཆུ་ལོག་རྒྱག་ཡས་འདི་སྔོན་མ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རྒྱ་ནག་ནས་ཁོང་ཚོས་སྤྱི་ལོ་1998་ལོར་ཆུ་ལོག་ཤུགས་ཆེན་པོ་ཞིག་བརྒྱབ་རེད། ད་ཆུ་ལོག་འདི་ཁོང་ཚོས་ཀྱི་ད་ལྟ་ངས་འདུག་ལྟ་དུས་ཙམ་པ་ལ་འབྲི་ཆུ་སྒང་ལ་བརྒྱབ་རེད། འབྲི་ཆུ་གི་ཆུ་འདི་ཆུ་ལོག་རྒྱག་དགོས་པའི་རྒྱུ་མཚན་གང་ལབ་ན་ཁོང་ཚོ་སྔོན་མ་60 70་བར་དེ་བར་ལ་ཤིང་ནགས་གཅོད་འབྲེག་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཤིང་ནགས་གཅོད་འབྲེག་རྐྱེན་གྱིས་ཆུ་ལོག་འདི་བརྒྱབ་ཡིན་ལབ་ནས་དེང་སང་གི་ཚན་རིག་པ་རྒྱ་ནག་ཁོ་རང་ཚན་རིག་པ་ཁོང་ཚོས་ཀྱིས་ཁས་ལེན་གྱི་ཡོད་རེད། བསྟན་འཛིན་ནོར་བུ་ལགས་ད་ལྟ་ཤིང་ནགས་གཅོད་འབྲེག་གསུང་ཡས་འདི་ད་ལྟ་བོད་ཤར་ཕྱོགས་ཁུལ་ལ་ཆགས་ཀྱི་ཡོད་རེད། ལའོ་ལའོ། ད་ད་ལྟ་ཁམས་རྒྱུད་དང་ད་ལྟ་ཀོང་པོ་རྒྱུད་ཅིག་ཡོད་རེད་བ། འདི་བ་ལ་ཤིང་ནགས་གཅོད་འབྲེག་ཤུགས་ཆེན་པོ་བྱས་བྱས་ཨ་ནི་རྒྱ་ནག་ལ་ཆུ་ལོག་བརྒྱབ་ཡིན། 98་ལ། ད་ད་ལྟ་འདི་གསུང་ཡས་འདི་གཅིག་ད་ལྟ་འདི་རྒྱ་ནག་ཁུལ་ལ་ཆུ་དཀའ་ངལ་འཕྲད་ཡས་འདི་ད་རྒྱ་ནག་ཁོ་རང་གི་ད་ལྟ་ཨིན་ཇི་ནང་ད་ལྟ་འཛམ་བུ་གླིང་ནང་Yellow Rivers ལབ་ནས་ཅིག་གསུང་གི་འདུག་བ། ལགས་སོ། ད་འདི་ང་ཚོ་འདི་རྨ་ཆུ། རྨ་ཆུ་འདི་ཁོང་ཚོས་ཀྱི་ག་དུས་ཡིན་ནའི་ཁོང་ཚོས་འདི་ནང་ལ་ཁོང་ཚོས་ཀྱི་ཅིག་ཆུ་རགས་བརྒྱབ་རེད་བྱས་ནས་ག་དུས་ཡིན་ནའི་རྨ་ཆུ་འདིའི་ནང་ལོགས་ལ་ད་ཆུ་གཞན་པ་དང་མ་འདྲ་བའི་འདིའི་ནང་ལོགས་ལ་ཅིག་ས་ཞིབ་ཞིབ་དེ་འདྲས་ལུད་གཤིན་པོ་དེ་འདྲས་ཞེ་པོ་འཁྱེར་འགྲོ་གི་ཡོད་རེད་རྒྱ་ནག་རང་ལ། ད་དེང་སང་རྨ་ཆུ་དེ་ག་ལེ་ག་ལེ་ཕར་སྐམ་འགྲོ་དུས་ཙམ་པ་ལ་ཁོ་ཚོས་ཀྱི་རྨ་ཆུ་གི་འབྱུང་ཁུངས་དེ་ཡར་གཏུག་ལྟ་དུས་ཙམ་པ་ལ་ང་ཚོའི་གི་ཅིག་བོད་མཐོ་སྒང་གི་ཁེལ་དུས་འདིའི་སྒང་ལ་ད་དུང་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་ས་དེ་ཚོ་ག་ལེ་ག་ལེ་ཕར་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཀྱི་ཡག་ཤོས་ཅིག་ད་ཡ་ལེ་སྤྲད་ས་ཡག་ཤོས་ཅིག་ག་རེ་རེད་ལབ་ན་འབྲོག་པ་དེ་ཚོ་ཡ་ལེ་སྤྲད་བྱས་ཁོ་ཚོའི་སྒོ་ཕྱུགས་སེམས་ཅན་གྱི་རྩྭ་ཐང་འཕྲོ་བརླག་བཏང་གི་འདུག་དེའི་རྐྱེན་གྱིས་ཨ་ནི་ང་ཚོ་རྨ་ཆུ་གི་ཆུ་འགོ་ཚོ་ག་ལེ་ག་ལེ་སྐམ་འགྲོ་གི་འདུག་འདི་བཤད་ཀྱི་ཡོད་རེད་འཛམ་བུ་གླིང་ལ། ད་ཚན་རིག་པ་ཁག་ཅིག་གིས་འདི་ལ་ད་རྒྱབ་སྐྱོར་བྱས་བྱས་ག་རེ་བཤད་ཀྱི་ཡོད་ལབ་ན་འབྲོག་པའི་གི་གོམས་གཤིས་འདི་ད་ལྟ་བར་དུ་ཁོ་ཚོ་ཅིག་ལོ་གཅིག་གཉིས་ནང་བྱུང་རྒྱུ་མ་རེད། མི་ཐོག་མང་པོ་འགྲིམས་བྱས་བྱུང་རྒྱུ་རེད། ཁོ་ཚོའི་གི་ད་ལྟ་ཅིག་སྐྱས་སྤོའི་ལམ་སྲོལ་ཡོད་རེད། ཁོ་ཚོའི་གི་སྒོ་ཕྱུགས་སེམས་ཅན་ད་དབྱར་ས་ད་ལྟ་སྟོན་ས་དགུན་ས་ཡོད་རེད་པ། ཁོ་ཚོ་ཡར་མར་ཅིག་བ་རི་བ་རི་རིམ་པས་རིམ་པས་བྱས་ནས་ཟླ་བ་གསུམ་བཞི་འདི་འདྲའི་སྐོར་ར་ཁྱེར་ཐེབས་དུས་ཙམ་པ་ལ་རྩྭ་ཐང་ཚོ་ལ་ཡག་པོ་ཡར་སྐྱེ་ཡས་ཀྱི་གོ་སྐབས་སྤྲད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ཅིག་ཨིན་ཇིའི་ནང་ལ་ན་ཀར་བོན་དང་ནའི་ཊོ་ཇེན་འདི་ཚོ་འདི་ཚོའི་གི་ད་ལྟ་ཟས་ཀྱི་བརྒྱུད་རིམ་འདིའི་ནང་ལ་ཕན་ཐོགས་ཞེ་པོ་བྱེད་ཀྱི་ཡོད་རེད། གལ་སྲིད་རྩྭ་ཐང་འདི་ཚོ་ཅིག་སྒོ་ཕྱུགས་སེམས་ཅན་དང་འདི་ཚོའི་གི་ལོངས་སུ་སྤྱད་མ་ཐུབ་ན། ལོ་50་རིང་ག་འདུག་སྟོང་པ་བཞག་བྱས་ན་ཨ་ནི་མ་འོངས་པ་འདིའི་སྒང་ལ་ཅིག་ཚེར་མ་སྐྱེ་ཡས་དང་དེ་འདྲས་ཀྱི་ཨ་ནི་སྐྱོན་ཤུགས་ཆེན་པོ་ཡོང་གི་རེད། ཁོ་ཚོས་འདི་བཤད་ཀྱི་ཡོད་རེད། འདི་བཤད་དུས་ཙམ་པ་ལ་རྒྱ་ནག་ཁོ་ཚོས་ཀྱི་ཅིག་ཆུ་ལོག་རྒྱག་ཡས་དང་འདི་ངའི་བསམ་པ་ཅིག་མི་མང་ལ་ཅིག་མགོ་སྐོར་གཡོག་ཡས་རེད་བསམ་གྱི་འདུག་ད་ལྟ་འབྲོག་པ་དེ་ཚོ་ལ་དམིགས་བསལ་ཁོ་ཚོ་ཁག་ཅིག་འབྲོག་པ་གཞིས་ཆགས་ཁག་ལ་ཁོ་ཚོས་ཀྱི་ཆུ་ལོག་རྒྱག་གི་ཡིན། གློག་གི་མཐུན་རྐྱེན་སྒྲིག་གི་ཡིན། འདི་སོང་ཙང་ཨ་ནི་ང་ཚོས་ཀྱི་ཆུ་ཤུགས་གློག་འདྲེན་དེ་འདྲ་བཟོ་གི་ཡིན་ལབ་དུས་ཙམ་པ་ཡིན་ཡས་དོན་དག་ཡང་སྙིང་ཁོ་ཚོས་ཀྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོ་བཙུགས། ཨ་ནི་མ་འོངས་པ་ཆུ་གློག་འདི་ཅིག་གློག་ཁང་འདི་ཅིག་ཟིན་པ་རབ་བྱས་ནས་གྲུབ་ཟིན་པ་རབ་བྱས་ནས་འདི་ནས་གློག་བརྒྱ་ཆ་60་70་འདི་གཏེར་ཁ་སྔོག་འདོན་གྱི་ལས་གཞི་རང་བེད་སྤྱོད་བཏང་ཡས། དེ་འདྲའི་འཆར་གཞི་ཁོ་ཚོ་དཔེ་ཡུན་རིང་པོ་ཞིག་བཏིང་བཞག་ཡོད་རེད། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ཉེ་ཆར་བོད་ནས་ཕེབས་པའི་འབྲོག་པ་གཉིས་ཀྱིས་འབྲོག་པ་གཞིས་སྤོས་ཀྱི་སྲིད་བྱུས་འདི་ལ་བརྟེན་ནས་འབྲོག་པའི་འཚོ་བ་ལ་ཡ་ག་ག་ཅིག་གི་དཀའ་ངལ་བཟོས་ཡོད་མེད། དམིགས་བསལ་གྱི་འབྲོག་པ་རང་དང་དེ་བཞིན་གྱི་དེ་དང་འབྲེལ་བའི་གི་ད་ནོར་ཕྱུགས་སེམས་ཅན་རྣམས་ལ་ཡ་དཀའ་ངལ་ག་ཚོད་ཅིག་བཟོས་ཡོད་མེད་སྐོར་གསུངས་པ་ཞིག་གཤམ་དུ་གསན་གཟིགས་གནང་རོགས་གནང་། ངའི་ནང་ལ་ད་ལྟ་ནོར་50་ཙམ་ཅིག་ཡོད། ར་ལུག་ད་ག་ནང་བཞིན་ད་50་ཙམ་ཅིག་ཡོད། ད་དེ་འདྲའི་དེ་འདྲའི་འབྲི་ད་ཁོང་དེ་ཚོ་དེ་འདྲའི་དེ་འདྲའི་མ་ཤེས་ཉར་ཆོག་ཡོད་མ་རེད། ད་ལྟ་རྒྱ་མོས། ད་དཔེར་ན་ང་ལ་ནོར་50་ཡོད་པ་དེ་ནས་བརྒལ་ན་ནོར་60 70་ཟིན་གསོ་སྐྱོང་བྱེད་བྱེད་ན་བྱེད་ཐུབ་ཀྱི་རེད་ར། ཡིན་ན་བྱེད་ཆོག་ཡོད་མ་རེད། ད་ཁོང་ཚོ་ད་བཀག་སྡོམ་བྱེད་ཡོང་དུས་ཙམ་པ་ཁོང་ཚོ་གི་དེ་ལ་བརྒལ་བ་ཡིན་ན་ཁོང་ཚོ་གི་ཁྱེད་རང་ལོ་རེ་རེའི་ནང་ལ་ཁོང་ཚོ་ཞིབ་བཤེར་རེ་བྱེད་ཀྱི་རེད། རྩད་གཅོད་རེ་བྱེད་ཀྱི་རེད། ད་དཔེར་ན་ངའི་ནང་ལ་ནོར་མང་བ་ཁོང་ཚོ་མཐོང་འགྲོ་གི་རེད་བ། ཡང་ང་ནོར་མང་བ་མེད་ཟེར་ན་ཁོང་ཚོ་ལྟ་སྐོར་ལ་ཡོང་དུས་བལྟས་ཏེ་ནོར་ཞིབ་བཤེར་བྱེད་དུས་ཁོང་ཚོ་ཧ་གོ་འགྲོ་གི་རེད། ཡང་དེའི་ནང་ལ་ནོར་དེ་ཚོ་ཕར་འཐེན་ཁོང་ཚོ་གི་བཟས་གི་ཡོད་ནའི་རེད། ཁོང་ཚོ་གི་ག་རེ་བྱེད་གི་བཙོང་གི་ཡོད་ནའི་ཁོང་ཚོ་གི་ཁྱེར་འགྲོ་གི་རེད། དེ་ང་ལ་དཔེར་ན་ངའི་ཟོག་དེ་ད་ལྟ་རྩྭ་ཟ་ཡ་མེད་ཅིང་མིའི་ཁ་ལག་ནང་བཞིན་བལྟས་བསྡད་ཀྱི་ཡོད། ད་ངས་ཟོག་ཟོག་ཟོག་བཞག་དེ་ཁོང་ཚོ་ཕྱིན་སོང་དུས་ད་ལྟ་དེ་འདྲས་དེ་འདྲས་སུ་ཉུང་ཉུང་བཏང་འགྲོ་གི་འདུག་དེ་ནས་ཡར་ད་ལྟ་རི་ལ་ཡིན་ན་རྩྭ་ཟ་ཡག་ཡོད་མ་རེད། ད་ལྟ་ད་རི་ལ་གང་པོ་ལྕགས་དྲ་ལྕགས་དྲ་དེ་འདྲས་འཐེན་ཤེས་ཡོད་རེད། རྩྭ་ཟ་ས་ཏོག་ཙམ་ཏོག་ཙམ་ཡོང་རྒྱུ་དེ་ནི་ལམ་སང་ལམ་སང་ཟད་འགྲོ་གི་རེད་བ། ཁོ་དགུན་ཤར་དུས་རྩྭ་ཁོ་དགུན་ཤར་དུས་ཚར་ཡག་ཡོད་མ་རེད་བ། དེ་ནི་ཁོ་ལམ་སང་ཟད་སོང་ན་དེ་ནི་མུ་གེ་བཟོ་དགོས་ཡོད་རེད། ཟོག་དེ་ཚོ། མུ་སེམས་ཅན་ལ་མུ་ཁ་ལག་ནང་བཞིན་སྟེར་ནང་བཞིན་གྱི་ཁ་ལག་སྤྲད་དགོས་ཡོད་རེད་ད་ནི། ད་འབྲོག་པ་ཕར་ཚུར་ལ་སོ་སོ་གི་མི་ཚང་དེ་འདྲ་ཡོད་ན་དཀྲུག་ཤིང་རྒྱག་ཡག་འབྲོག་པ་ཕར་ཚུར་ལ་ལྕགས་རི་དེ་འདྲས་སུ་དགོས་ཡོད་རེད། ད་ལྟ་ལྕགས་རི་དེ་འདྲ་དགོས་ཞེས་པའི་སྐབས་ག་རེ་རེད་ཟེར་ན་ཁོང་ཚོ་གི་ལྕགས་རི་དེ་སྤྲད་ཤེས་ན་འབྲོག་པ་ཕར་ལ་དཀྲུག་ཤིང་ཟེར་ཡག་འཆམ་པོ་མི་བཟོ་བ་ཞིག་འདྲ་ཞིག་ཡོད་ཤོག་རེད། ད་ནི་འབྲོག་པ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན་འབྲོག་པའི་གི་སྦྲ་ནག་ཡོད་རེད་བ། སྦྲ་ནག་མགོ་ལ་དར་ལྕོག་ཁོང་ཚོ་གི་དཀའ་ངལ་དར་ལྕོག་དམར་པོ་འདུག་བ། ཐལ་རྒྱག་གི་ཡ། ད་ནི་འབྲོག་པའི་ནང་ཁོང་ཚོ་ག་རེ་ཟེར་གི་རེད། དེ་དྲི་བ་དང་དེ་འདྲས་ག་རེ་ཟེར་གི་རེད། རྒྱ་མིའི་ཕྱོགས་དེ་འདྲས་ལངས་དགོས་ཡོད་ཟེར། ད་དེ་འདྲས་མང་པོ་སླེབས་འདུག་ལོ་རེ་རེའི་ནང་ལ། ད་ད་ལྟ་གོང་དུ་གསན་པ་ནང་ལྟར་རེད། ཁོ་རང་ཚོས་ད་འབྲོག་པ་འཚོ་བ་དངོས་སུ་རོལ་མཁན་ཅིག་གི་དཀའ་ངལ་འདི་ལྟར་ཅིག་མར་གསུངས་གནང་གི་ཡོད་རེད། རྣམ་པ་ཚོས་ད་ལྟ་ད་འབྲོག་པའི་གི་གནས་སྟངས་འདི་ག་ལ་ཡ་ཉམས་ཞིབ་གནང་ཡོད་དུས་ག་ལ་ཡ་ཁོ་རང་ཚོས་གི་ད་འབྲོག་པ་རང་ལ་ཅིག་ག་རེ་ཁྱད་པར་འགྲོ་གི་འདུག་འབྲོག་པའི་ས་ཆ་ལ་ག་རེ་ཁྱད་པར་འགྲོ་གི་འདུག་དེ་དང་འབྲེལ་བའི་གི་ད་ལྟ་ནོར་ཕྱུགས་འདི་ཚོ་ལ་ཡ་རྒྱ་ནག་གི་ད་ལྟ་གནས་སྤོས་ཀྱི་སྲིད་ཇུས་འདི་ལ་རྐྱེན་བྱས་ཁོང་ཚོ་ལ་ཡ་དཀའ་ངལ་ག་རེ་ག་རེ་ཅིག་འཕྲད་སོང་ཅིག་གསུང་གི་ཡོད་ན། ཐོག་མ་བསྟན་འཛིན་འབུམ་ལགས་གསུངས་ན་འགྲིག་ས་རེད་ལོ། དང་པོ་དེ་ལ་ད་འབྲོག་པ་དེ་ཚོ་མར་འབྲོག་ས་ནས་ས་ཆ་ཅིག་བརྟན་པོ་ཞིག་ལ་སྤོས་དུས་ཙམ་པ་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་དཔལ་འབྱོར་གྱི་དཀའ་ངལ་བྱས་ཨ་ནི་ལས་ཀ་མེད་པ་ཁ་ཅིག་སོ་འབྲོག་པ་གི་མི་ཚེ་ཅིག་སྐྱེལ་བསྡད་དུས་ཙམ་པ་ཨ་ནི་གཞན་པ་སོ་སོ་གི་ད་ལས་ཀ་གཞན་པ་བྱེད་ཀྱི་རྩལ་དེ་འདྲ་ཤེས་ཀྱི་མེད་ཙང་ཨ་ནི་དཀའ་ངལ་དེ་འདྲ་འཕྲད་ཡ་དང་ཨ་ནི་ནང་མི་དང་ལོ་རྙོག་དྲ་ཡོང་ཡ་དང་ཁ་ཅིག་ན་ད་ཁྱོ་ག་ལས་ཀ་མེད་ནང་མི་ལས་ཀ་མེད་དུས་ཆང་རག་བཏུང་ཡ་དང་དེ་འདྲའི་དཀའ་ངལ་མང་པོ་འཕྲད། སྐྱེ་དམན་དེ་ཚོ་ལ་ཡིན་ད་ནང་གི་འཚེ་བ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ས་རེད་ར། དེ་འདྲའི་རྐྱེན་འདྲ་བོ་བྱུང་སོང་། ཨ་ནི་གལ་སྲིད་ད་ང་ཚོ་གི་དྲི་བ་བཀོད་དུས་ཙམ་པ་ཁ་ཤས་ད་ད་ལྟ་འབྲོག་པ་འབྲོག་ས་ནས་ཕེབས་མཁན་དེ་ཚོ་ཁ་ཤས་ས་ཆ་གནས་སྤོས་བྱེད་རྒྱུ་རེད་ཤག་ཡིན་ནའི་དཀའ་ངལ་ག་དུས་ལབ་ན་ཁོ་རང་ཚོ་འབྲོག་ས་ལ་ད་ལྟ་ལྕགས་རི་སྐྱོན་རྒྱག་ཡ་ཞིག་འདུག་འོ་འདི་ཁོ་རང་ཚོ་དཀའ་ངལ་ཆེན་པོ་འཕྲད་ཀྱི་ག་ལབ་ན་སོ་སོ་ས་ཆ་ལ་ལྕགས་རི་སྐྱོན་དུས་ཙམ་པ་ཨ་ནི་དཀའ་ངལ་ག་རེ་འདུག་ལབ་དུས་ཨ་ནི་ནང་མི་བར་ལ་སྤུན་ཀྱག་དེ་འདྲའི་བར་ལ་དཀའ་ངལ་འཕྲད་ཡ། རྩོད་ཤོར་ཡ་ས་ཆ་གི་དཀའ་ངལ་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་ས་རེད། ལགས་སོ། དེ་ནས་བསྟན་འཛིན་ནོར་བུ་ལགས་འདིའི་སྒང་ལ་ཡ་དམིགས་བསལ་ད་ད་ལྟ་ས་ཆའི་སྒང་ལ་ཡ་ད་ཁོ་རང་ཚོས་ཀྱི་གནས་སྤོས་བྱས་ཚར་བའི་མཇུག་ལ་ཡ་རྒྱ་ནག་གཞུང་གིས་བཤད་པ་ནང་ལྟར་བྱས་རྗེས་ད་ཁོར་ཡུག་ལ་དོ་ཕོག་འགྲོ་གི་འདུག་འདི་འདྲ་ཞིག་གསུང་གི་ཡོད་རེད། དེ་ས་ཆ་དེ་ག་འདྲ་ཅིག་ལ་ཁོ་རང་ཚོས་བེད་སྤྱོད་བཏང་གི་ཡོད་རེད། ཡང་ཅིག་ཁོ་རང་ཚོས་ཀྱི་ད་ད་ལྟ་ནོར་ཕྱུགས་སེམས་ཅན་དེ་ག་ཅིག་ལ་ཡ་ད་རྗེས་ལ་ཡ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ད་ཁོ་རང་ཚོ་གནས་སྤོས་བྱས་ཚར་བའི་མཇུག་ལ་ཡ། ད་ད་ལྟ་འབྲོག་པ་གནས་སྤོས་བྱས་ཚར་རྒྱུ་དེ་ཚོ་གནས་ཚུལ་གཅིག་རེད། ད་འབྲོག་པ་གནས་སྤོས་བྱས་ཚར་བའི་ཁོ་ཚོའི་གི་རྩྭ་ཐང་དེ་ཚོ་ག་ལ་ད་ད་ལྟ་རྒྱ་ནག་གཞུང་ནས་ཅིག་བེད་སྤྱོད་བཏང་སྟངས་ཀྱི་སྲིད་ཇུས་ག་རེ་ཡོད་འདུག་ཞུས་པར་བྱས་ན་ད་ལྟ་བར་དུ་ངས་གང་ཡང་མཐོང་མ་སོང་། འདིའི་སྒང་ལ་འདི་ལས་ཅིག་ལོག་པ་ཅིག་ལ་རྩྭ་ཐང་དེ་ཚོ་ལ་ད་ལྟ་གཏེར་ཁ་སྔོག་འདོན་གྱི་ལས་གཞི་འཆར་གཞི་འཛུགས་སྐྲུན་ཡོད་པ་གཅིག་བྱས། འདིའི་ནང་ལོགས་ད་ལྟ་ཉེ་ཆར་སྤྱི་ཟླ་8པའི་ནང་ལ་རྒྱ་ནག་ཁོ་ཚོས་ཀྱི་ད་ལྟ་རྒྱབ་ཤ་དཀར་པོའི་ཡིག་ཆ་ཞིག་བཏོན་ཡོད་རེད། དེའི་ནང་ལོགས་ལ་ད་ལྟ་རྩྭ་ཐང་དེ་ཚོ་ཡར་རྒྱས་གཏང་གི་ལབ་ནས་ཁོ་ཚོས་ཀྱི་ལས་གཞི་དེ་འདྲས་ད་ལྟ་ཅིག་དངུལ་འདི་ག་འབོར་ཆེན་པོ་འདི་ག་ཅིག་ང་ཚོ་རྩྭ་ཐང་ཡར་རྒྱས་གཏང་གི་ལབ་ནས་ངས་མཐོང་གོ་མ་སོང་། དེ་མ་གཏོགས་ཙང་ཁོ་ཚོའི་དངོས་གནས་ཅིག་སྲིད་ཇུས་ཅིག་མར་ཁྱབ་བསྒྲགས་བྱས། འདིའི་སྒང་ལ་ལག་ལེན་བསྟར་ནས་འབྲོག་ས་དེ་ཚོ་ཚང་མ་མེད་པ་བཟོ་དུས་ཙམ་པ་ལ་ད་མ་འོངས་པ་དེ་ལ་ཅིག་ལོ་གཉིས་གསུམ་རྗེས་ལ་རྩྭ་ཐང་དེ་ཚོ་ཡར་རྒྱས་བཏང་ཡ་ལ་ང་ཚོས་དེ་འདྲས་དེ་འདྲས་དངུལ་འདི་ག་འདི་ག་ཡོད་ལབ་ནས་ད་ལྟ་བར་དུ་ཡོད་ཁོ་ར་མར་བཏང་དགོས་བཏང་ཡོད་མ་རེད་ཁོ་ཚོས། དེའི་སྒང་ལ་ཁོ་ཚོས་ད་དུང་ཅིག་ས་ཚིགས་ཆེན་པོ་ད་ལྟ་སིན་ཅང་ཡི་ཝང་འདིའི་བར་དེ་ལ་ཁོ་ཚོས་ཀྱི་ས་ཚིགས་ཆེན་པོ་ཞིག་བཟོས་ཡོད་རེད། ས་ཚིགས་ཆེན་པོ་འདིའི་ནང་ལོགས་ལ་ད་ཁོ་ཚོས་ཀྱི་ཅིག་རྒྱ་ནག་ཁག་ཅིག་ད་ལྟ་ཡིན་ཡས་ད་ད་ལྟ་འདི་ཤེས་དགོས་རེད་ཁོ་ཚོ། རྒྱ་ནག་དཔོན་པོ་གཅིག་གཉིས་གཅིག་གིས་ཁོ་ཚོས་ཀྱི་སྲིད་ཇུས་དེ་བཟོས་དུས་ཙམ་པ་ལ་སའི་སྒང་ལ་ས་གནས་ས་ཐོག་ལ་ཉམས་ཞིབ་བྱེད་མཁན་དེ་ཚོ་ཡང་རྒྱ་ནག་གཞན་པ་བྱས། ཉམས་ཞིབ་བྱེད་མཁན་གཞན་པ་ཚོ་ཁོ་ཚོའི་བར་ལ་ཅིག་སྐད་ཆ་བཤད་སྟངས་མ་འགྲིག་པ་དང་ད་སྒང་ནས་བཀའ་བརྩིས་པ་ནང་བཞིན་རེད། སྒང་ནས་ག་རེ་བྱེད་ལབ་ན་ད་སོ་སོའི་གི་ལས་ཀ་དེ་ག་ཚོད་ཅིག་གྲུབ་འབྲས་ཐོན་ཐུབ་མ་ཐུབ། དེའི་སྒང་ལ་ནི་ཁོ་ཚོ་ཁོ་རང་ཅིག་གོང་ས་འཕར་ཡས་དང་དེ་འདྲས་ཡོད་དུས་ཙམ་པ་ལ་འབྲོག་པའི་དངོས་གནས་གནས་སྟངས་ག་འདྲས་ཡོད་མེད་དེ་ཕལ་ཆེར་ལྟ་ཐུབ་ཡོད་ས་མ་རེད། ད་འདིའི་སྒང་ལ་ད་ལྟ་དམིགས་བསལ་ད་ལྟ་འོད་འབུམ་ལགས་གསུངས་པ་ནང་བཞིན་རེད། འབྲོག་པ་ཕར་གནས་སྤོས་བྱས་ཚར་བ་དེ་ཚོ་ཁོ་ཚོ་ད་ད་ལྟ་ཅིག་མ་འོངས་པ་ཅིག་ལས་ཀ་ཞིག་ནང་འཛུལ་དགོས་བསམ་ནས་ཁོ་ཚོ་ལ་ལས་ཀ་གོམས་གཤིས་ཡོད་མ་རེད། ད་དངོས་གནས་བྱས་ན་ང་ཚོའི་གི་ད་འཛམ་བུ་གླིང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་སྒྲིག་འཛུགས་གཞིར་བཟུང་ཅིག་འགྲོ་བར་བྱས་ན་མི་ས་ཆ་གཅིག་ནས་གཅིག་ལ་ཕར་སྤོས་དུས་ཙམ་པ་ལ་མི་དེ་ཚོ་གོམས་འདྲིས་ཐད་ལ་ཡང་མིན་ན་ཅིག་ཟབ་སྦྱོང་སྤྲད་དང་། མ་འོངས་པ་ཁོ་ཚོས་ཅིག་འཚོ་བ་ཡར་རྒྱས་བཏང་ཡ་ལ་ཟབ་སྦྱོང་སྤྲད་ཨ་ནི་དེའི་ཆེད་ཟླ་བ་5་ཡིན་ནའི་ཟླ་བ་6་ལོ་གཅིག་ཡིན་ནའི་དེའི་ཐད་ཀར་དམིགས་བསལ་ཟབ་སྦྱོང་སྤྲད་བྱས་ཨ་ནི་མ་འོངས་པ་ཅིག་ཁྲོམ་རའི་ནང་ལོགས་ལ་ཅིག་རྒྱལ་སྤྱིའི་ཁྲོམ་དང་དེ་འདྲའི་ནང་ལོགས་ལ་སོ་སོ་མི་ཚེ་སྐྱེལ་ཐུབ་ཡ་གི་ཟབ་སྦྱོང་སྤྲད་དེ་འདྲའི་ད་ལྟ་བར་དུ་ཅིག་མཐོང་ཡོད་མ་རེད། ད་ལྟ་བར་དུ་བཟོས་སྐོར་མི་འདུག་ང་ཚོའི་གི་ཉམས་ཞིབ་བྱེད་དུས་ད་ལྟ་རེ་མཐོང་མ་སོང་། ད་རྒྱ་ནག་ཁོ་ཚོས་ཀྱི་ཁག་ཅིག་ཁོ་ཚོས་ཀྱི་ད་ལྟ་རླུང་འཕྲིན་ནང་ལ་བཏང་ཡོང་གི་ཡོད་རེད། ཁོ་ཚོ་འབྲོག་པ་ཁག་ཅིག་གནས་སྤོས་བྱས་རྗེས་མི་ཚེ་སྐྱིད་པོ་ཅིག་སྐྱེལ་གྱི་ཡོད་རེད། ད་དེ་ཚོ་མི་རེ་ཟུང་རེད། ཁོ་རང་ཚོ་ཅིག་དཔོན་པོ་མཐོ་པོ་དང་དེ་པར་འབྲེལ་བ་ཡོད་རྒྱུ་ཨ་ནི་ཁོ་ཚོ་ལམ་ཁ་ཟུར་དེ་པ་ལ་ཅིག་ཡུལ་སྐོར་སྤྲོ་འཆམ་ཁོ་ཚོ་ལ་ཅིག་ཟ་ཁང་དེ་དང་ད་དེ་ཚོ་མི་གཅིག་གཉིས་རེད། མ་འོངས་པ་བྱིངས་ཡོད་རེད་བ། འབྲོག་པ་གཞན་པ་མ་འོངས་པ་དེ་ཚོ་འབྲོག་པ་མང་ང་དེ་རྗེས་དེང་སང་ཡང་ད་དུང་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་འདི་ནང་གཟིགས་པ་ནང་བཞིན་རེད། ཁོ་རང་ཚོའི་དཀའ་ངལ་ཆེ་ཤོས་དེ་ད་ལྟ་རྩྭ་ཐང་ལ་ར་བ་བསྐོར་ཨ་ནི་ཕན་ཚུན་བར་ལ་ཨ་ནི་འབྲོག་པ་ཁ་ཤས་ལ་ཅིག་ཆུ་ཁ་ཡག་ག་དང་རྩྭ་ཁ་ཡག་ག་དེ་འདྲ་རག་ཨ་ནི་ཁ་ཤས་ལ་ཅིག་མེད་དུས་ཙམ་སྔོན་མ་ཡིན་ན་ཁོ་ཚོས་རྩྭ་ཐང་ལ་ར་བ་མེད་དུས་ཙམ་ཁོ་ཚོ་ག་པར་འགྲོ་ནའི་འགྲིག་གི་ཡོད་རེད་བ། ད་རྩྭ་ཐང་ར་བ་བསྐོར་ཏེ་དུས་ཚོད་འདིའི་རྐྱེན་གྱིས་ད་དེང་སང་ཉམས་ཞིབ་པ་ཁག་ཅིག་གིས་རྩྭ་ཐང་ར་བ་བསྐོར་བའི་རྐྱེན་གྱིས་ཨ་ནི་རྩྭ་ཐང་དེ་ཤུགས་ཆེན་པོ་ཉམས་ཞིབ་ཅིག་རྩ་མེད་ཕྱིན་ཡོད་རེད། འདིའི་བཤད་མཁན་ཅིག་ཡོད་རེད། ལགས་སོ། དེ་ནུབ་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཅིག་ད་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཅིག་གི་འགྲོ་ལུགས་ལས་བརྒལ་ནས་ད་ད་ལྟ་བོད་པའི་གི་འབྲོག་པ་རང་ཁ་རང་གསོའི་གནས་བབ་འདི་མེད་པ་བཟོས་བྱས་རྒྱ་ནག་གཞུང་ལ་བརྟེན་དགོས་ཀྱི་གནས་སྟངས་ཅིག་བཟོས་ཡོད་རེད་ཅིག་རྣམ་པ་ལྷན་རྒྱས་གཉིས་ཆ་གིས་གསུང་སྒྲོས་ནས་དེ་འདྲའི་འདྲ་བོ་ཞིག་གསུངས་བསྡད་ཀྱི་འདུག་ད་དེ་ནས་ནི་ངས་དེ་ཅིག་བཀའ་འདྲི་ཞུས་ན་དྲན་སོང་། རྣམ་པ་ལྷན་རྒྱས་གཉིས་ཆ་ལོ་ད་ཁོར་ཡུག་སྒང་ལ་ཡ་ཉམས་ཞིབ་དང་དེའི་སྒང་ལ་ཕྱག་ལས་གནང་བསྡད་དུས་སྒང་ལ་ཡ། ད་ལྟ་འབྲོག་པའི་གི་འཚོ་བ་འདི་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་རྗེས་ཁོར་ཡུག་ལ་ཡ་གནོད་སྐྱོན་ཅིག་འགྲོ་གི་ཡོད་རེད་པས་ཅིག་དྲི་བ་ཞིག་ཐོག་མར་བསྟན་འཛིན་འབུམ་ལགས་གསུངས་ན་འགྲིག་ས་རེད་ལགས། འདི་ད་གིན་ལབ་པ་ནང་བཞིན་རེད། ག་རེ་བསམ་གྱི་འདུག་ཟེར་ན། ད་རྒྱ་ནག་གིས་འབྲོག་པ་མར་ཕུད་ཀྱི་ཡོད་རེད། ག་རེ་ཟེར་ན་ཁོར་ཡུག་ལ་གནོད་ཀྱི་འདུག་ཅིག་ལབ་ཀྱི་ཡོད་རེད། རྩྭ་ཐང་ལ་ཁོ་རང་ཚོ་ཡར་ལ་ཚུད་ཀྱི་ཡོད་རེད། ཡིན་ནའི་དེ་ད་འབྲོག་པ་ལས་ད་ལྟ་ལོ་ད་9000་ཙམ་ཞིག་ ག་ལ་སོ་སོའི་འབྲོག་པའི་འཚོ་བ་དེ་སྐྱེལ་ནས་བསྡད་ར། ཨ་ནི་དེ་ཁོ་རང་ཚོ་དཔེ་ཆ་བཞག་ན་ནོར་བུ་ལགས་ཀྱིས་ད་གིན་གསུངས་སོང་ར། རྩྭ་ཐང་གཅིག་ནས་གཅིག་བརྗེ་པོ་རྒྱག་ཡ་ད་དཔྱིད་ཀ་དབྱར་ཁ་སྟོན་ཁ་ལབ་དུས་གཅིག་གཅིག་ནས་གཅིག་འགྲོ་ཕེབས་དུས་ཙམ་པ་ཨ་ནི་རྩྭ་དེ་ཡང་ཁོ་རང་མགོ་ནས་སྐྱེས་ཡོང་ཡ་དེ་འདྲའི་ག་ལ་དཀའ་ངལ་ཅི་ཡོད་མ་རེད། རྩྭ་སྐྱེས་གལ་སྲིད་དབྱར་ཁ་ནས་དགུན་ཁ་འགྲོ་དུས་ཙམ་པ་ཡང་དབྱར་ཁ་དེ་རྩྭ་དེ་སྐྱེས་བྱེད་དུས་ཙམ་པ་ད་འོ་འདི་ཁོར་ཡུག་ལ་ངས་ཀྱི་གནོད་ཆེན་པོ་འགྲོ་གི་རེད་བསམ་གི་མི་འདུག་ད་འདི་ཁོ་རང་ཚོ་གི་ཁ་ལོ་ད་ཁ་གཡར་ས་འདྲ་བོ་ཅིག་རྒྱ་ནག་གཞུང་གི་དེ་འདྲ་འདྲ་བོ་ཞིག་བསམ་གི་འདུག་ལགས་སོ། བསྟན་འཛིན་ནོར་བུ་ལགས་འདི་སྒང་ལ་ཡ་དགོངས་ཚུལ་ཡོད་ན། ད་འབྲོག་པའི་གི་ཁོང་ཚོའི་མི་ཚེ་སྐྱེལ་སྟངས་རེད། ཁོང་ཚོའི་གོམས་གཤིས་རེད། དེ་ཁོར་ཡུག་ལ་དོ་ཕོག་འགྲོ་གི་མེད་པ་དེ་གསལ་པོ་རེད། ད་ལྟ་ལོ་8000 9000 ད་ལྟ་བོད་མཐོ་སྒང་ནང་ལ་འབྲོག་པའི་གི་གོམས་གཤིས་ཅིག་གནས་ཐུབ་རེད། གལ་སྲིད་འབྲོག་པའི་གི་གོམས་གཤིས་དེ་མེད་པར་བྱས་ན་ཨ་ནི་བོད་མཐོ་སྒང་ནང་ལོགས་གནམ་གཤིས་འཚུབ་པོ་ཞེ་དྲག་རེད། གནམ་གཤིས་འཚུབ་པོ་ཡིན་དུས་ཙམ་པ་ལ་ཅིག་ས་ཆ་གཅིག་ལ་གཏན་དུ་གནས་ཐུབ་ཡ་ཁོ་རང་ཡོད་མ་རེད། དབྱར་ཁ་སྐྱིད་པོ་ཡོད་ཀྱི་རེད། དགུན་ཁ་ཧ་ཅང་གྲང་མོ་ཡོད་རེད། དགུན་ཁ་གྲང་མོ་ཡོད་དུས་ཙམ་པ་ལ་དེ་བཞིན་ནི་ཅིག་སྐྱས་སྤོས་ལམ་སྲོལ་གྱི་གོམས་གཤིས་དེ་རེད། འབྲོག་པ་འདི་དངོས་གནས་ད་ལྟ་དེང་སང་ཅིག་ཕྱི་རྒྱལ་པ་ད་ལྟ་ཅིག་ཉམས་ཞིབ་བྱེད་མཁན་ཁོང་ཚོས་ཀྱི་དངོས་གནས་དེང་སང་གཞི་ནས་རྟོགས་ཀྱི་ཡོད་རེད། ད་སྔོན་མ་འབྲོག་པ་འདི་ཚོ་གི་སྐྱས་སྤོས་ལམ་སྲོལ་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་མིན་དང་དེ་འདྲས་ཅིག་རྟོགས་ཀྱི་ཡོད་རེད། ད་ཁོར་ཡུག་ལ་གནོད་ཚབས་ཡོང་མིན་ལབ་ཡས་འདི་ཁག་ཅིག་ནི་ལྟ་ན། ད་ལྟ་རྒྱ་ནག་གི་སྲིད་ཇུས་ད་ག་རང་སྟོན་གྱི་འདུག་སྔོན་མ་ད་ལྟ་85ནས་འགོ་བཙུགས་རེད། ཁོང་ཚོས་ཀྱི་ད་ལྟ་རྩྭ་ཐང་གི་སྲིད་ཇུས་དེ་85ནས་འགོ་བཙུགས། འདིའི་སྔོན་ལ་དམར་ཤོག་ད་ལྟ་60 70དེ་དེ་བར་ལ་ད་ལྟ་མཉམ་འབྲེལ་ཞིག་འགོ་བཙུགས་ཡོད་རེད། མཉམ་འབྲེལ་འགོ་བཙུགས་དུས་ཙམ་པ་ལ་འབྲོག་པ་ཚང་མ་ཁོང་ཚོས་ཀྱི་སྒོ་ཕྱུགས་སེམས་ཅན་ཚང་མ་གཞུང་ལ་ཡང་གཞུང་བཞེས་བཏང་། གཞུང་བཞེས་བཏང་ཚར་བའི་རྗེས་ལ་འབྲོག་པ་དེ་ཚོ་ལ་ལས་བགོས་བྱས། ལས་ཀ་བྱས། སོ་སོ་ལས་ཀ་ག་ཚོད་བྱས་མིན་དེའི་ནང་བཞིན་གྱི་སྐར་མ་རག་ཨ་ནི་སྐར་མ་ག་ཚོད་མང་ང་ཡོད་ནའི་དེ་ག་ཙམ་གྱི་ཅིག་འཚོ་སྣོན་སྤྲད་དང་དེ་འདྲས་ཅིག་ལས་གཞི་ཞིག་ཡོད་རེད། དེའི་ལས་གཞི་སྐབས་ལ་རྒྱ་ནག་དེ་ཚོས་ཀྱི་འབྲོག་པ་དེ་ཚོ་ནས་ད་བོད་ནས་ཡོང་ཁུངས་ཤུགས་ཆེ་ཤོས་དེ་ཁོང་ཚོས་ཀྱི་ཤ་འཐུང་གི་ཡོད་རེད། ཤ་ཞིག་འཐུང་གི་ཡོད་རེད། ད་ཤ་འཐུང་དུས་ཙམ་པ་ལ་དེའི་བར་ལ་ཁོང་ཚོས་ཀྱི་འབྲོག་པའི་སྒོ་ཕྱུགས་སེམས་ཅན་དེ་བཟོ་གྲྭ་ནང་བཞིན་བཟོས་བཞག་ཡོད་རེད། ག་ཚོད་ཤ་མང་ང་ཡོད་ནའི་དེ་ག་ཙམ་རྒྱ་ནག་ལ་མར་དབོར་འདྲེན་བྱེད་ཐུབ་ཡས། དེ་དུས་ཙམ་པ་ལ་ཁོང་ཚོས་ཀྱི་དམིགས་བསལ་ཅིག་འཛུགས་སྐྲུན་ལས་ཀ་བྱས་ནས་ཁོང་ཚོས་ཀྱི་ལས་གཞི་འདི་ག་པར་བརྩམས་དེ་ལ་རྒྱ་ནག་ལོ་ལོ་བྱས་ནས་རྒྱ་ནག་ལ་ཤ་ག་ཚོད་མར་དབོར་ཐུབ་ཀྱི་འདུག་ད་འདི་རྒྱ་ནག་ཁོ་རང་གིས་ད་ལྟ་ལོ་ལྟར་རེ་བཞིན་ཁོང་ཚོས་དེབ་ཞིག་བཏོན་གྱི་ཡོད་རེད། དེ་ནང་གཟིགས་ནས་འགྲིག་གི་རེད། དེ་ནང་གཟིགས་དུས་ཙམ་པ་ལ་ག་རེ་མཐོང་གི་ཡོད་ལབ་ན་ང་ཚོས་སྤྱི་ལོ་1960ནས་70འི་དཀྱིལ་མ་འདིའི་བར་དེ་བ་ལ་ཅིག་སྒོ་ཕྱུགས་སེམས་ཅན་གྱི་མང་ཉུང་འབྱོར་བ་དེ་ཞེ་པོ་འཕར་བསྡད་ཡོད་རེད་ཡ། ག་ཅི་ན་དེ་དུས་ཁོང་ཚོས་ཀྱི་རྩྭ་ཐང་ཉམས་རྒུད་ཤུགས་ཆེ་ཤོས་དེ་དེ་དུས་ཕྱིན་ཡོད་རེད། གཞན་པ་ཡིན་ན་འབྲོག་པ་ཡིན་ན་སོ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 ་གི་སྐྱས་སྤོས་ལམ་སྲོལ་བྱེད་དུས་ཙམ་པ་ལ་རྩྭ་ཐང་ལ་ར་བ་བསྐོར་ཡོད་མ་རེད། མེད་དུས་ཙམ་པ་ལ་རྩྭ་ཐང་དེ་ག་ཉམས་རྒུད་འགྲོ་གི་ཡོད་མ་རེད། ད་དེ་རྗེས་ལ་ཁོང་ཚོས་ཀྱི་མཉམ་འབྲེལ་གྱི་ལས་གཞི་དེ་ཕར་མེད་པ་ཆགས་ནས་ཨ་ནི་རྩྭ་ཐང་སྒེར་གཅོད་ཀྱི་ཁོང་ཚོས་ཀྱི་སྲིད་ཇུས་ཤིག་བཏིང་ཡོད་རེད། བཏིང་དུས་ཙམ་པ་ལ་འབྲོག་པ་ཁག་ཅིག་ལ་ཨ་ནི་ཅིག་སྒོ་ཕྱུགས་སེམས་ཅན་ཕར་བགོ་བཤའ་བརྒྱབ། བགོ་བཤའ་བརྒྱབ་པ་དང་ཨ་ནི་དེ་ནས་ལོ་གཅིག་གཉིས་ནང་དེབ་ནང་གཟིགས་ན་ཨ་ནི་ཅིག་སྒོ་ཕྱུགས་སེམས་ཅན་གྱི་གྲངས་ཀ་ཡོད་རེད་པ། གྲངས་ཀ་ཧ་ཅང་མར་ཆག་ཡོད་རེད། གྲངས་ཀ་མར་ཆག་དུས་ཙམ་པ་ད་ང་ཚོ་ག་རེ་ཅིག་གསལ་པོ་ཤེས་ཐུབ་ལབ་ན་ཉམས་ཞིབ་བྱེད་མཁན་ཅིག་གིས་འདུག་སེ་ལྟ་བར་བྱས་ན། འབྲོག་པའི་གི་ད་ལྟ་ཁོང་ཚོའི་གོམས་གཤིས་འདི་གི་རྩྭ་ཐང་འདི་སྒང་ལ་དེ་རྩྭ་ཐང་གི་འཁྱོག་སྣོན་འབྱོར་བ་ད་ནི་ཨིན་ཇི་ནང་ལ་ carrying capacity ལབ་འདུག་བ། རྩྭ་ཐང་གཅིག་གི་སྒོ་ཕྱུགས་སེམས་ཅན་ག་ཚོད་ཅིག་ལ་འཚོ་བ་སྐྱེལ་ཐུབ་ཀྱི་རེད། འདི་འབྲོག་པ་དེ་ཚོ་སྔོན་མ་ནས་ཤེས་བསྡད་ཡོད་རེད། ད་དེང་སང་ཕྱིས་སུ་ད་ཚན་རིག་པ་དེ་ཚོས་ཀྱི་ཅིག་ཨིན་ཇི་དང་ཅིག་མིང་དོན་འདྲ་བོ་དེ་འདྲ་བཏགས་ཅིག་ཚིག་བཟོས་ཡོད་རེད་བ། འདི་སྔོན་མ་ནས་ཁོང་ཚོས་ཀྱི་འབྲོག་པས་ཤེས་བསྡད་ཡོད་རེད། དེ་ཤེས་དུས་ཙམ་པ་ད་དེང་སང་ཅིག་འབྲོག་པ་འདི་ཐོབ་ག་ལ་མ་ས་ཆ་ཅིག་ལ་ཕར་གཏན་འཇགས་བཞག་པ་རེད་ན་ད་སྔོན་མ་ནས་ཅིག་ཕ་རྒྱུད་བུ་རྒྱུད་ཀྱི་ཅིག་གོམས་གཤིས་འདི་མར་ཁྲིད་དགོས་འདི་ག་ལེ་ག་ལེ་ཕར་ཅིག་བརླག་འགྲོ་ཡ་ཞིག་མ་གཏོགས་ད་ང་ཚོ་དེབ་ནང་དེ་བ་མཐོང་ཡ་ཞིག་མ་གཏོགས་གཞན་པ་གས་ཅིག་དམིགས་བསལ་གྱི་དངོས་སུ་མཐོང་ཡ་དེ་འདྲ་ཡོད་མེད་དུས་ཙམ་པ། ད་ལྟ་བོད་མཐོ་སྒང་གི་རྩྭ་ཐང་ཚོ་འཕྲོ་བརླག་འགྲོ་དུས་ཙམ་པ་ལ་བོད་གཅིག་པུ་མ་རེད། ད་ལྟ་ཨེ་ཤི་ཡ་གླིང་ཕྲན་ཚང་མ་ལ་འགྱུར་བ་འགྲོ་གི་ཡོད་རེད། ལགས་སོ། ཤུགས་ཆེན་པོ་ཐེབས་བསྡད་ཡོད་རེད། ལགས་སོ། ཐུགས་རྗེ་གནང་། ད་མཐའ་མ་དེ་ལ་ཡ། ངས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་འབྲོག་པའི་འཚོ་བ་འདི་ད་མིའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལོགས་ལ་ཡ་གལ་ཆེ་ཆུང་ག་ག་ཞིག་ཆགས་ཀྱི་ཡོད་ན། ཐོག་མ་བསྟན་འཛིན་འབུམ་ལགས་གསུངས་ན་འགྲིག་ས་རེད། འབྲོག་པ་གི་འཚོ་བ་དེ་ད་གལ་ཆེན་པོ་ཞིག་ཆགས་ཡོད་རེད། ག་ཅི་ཟེར་ན་ད་དེང་སང་གནམ་གཤིས་འགྱུར་ལྡོག་ཆེན་པོ་འགྲོ་ཡ་དེ་འདྲའི་དཀའ་ངལ་མང་པོ་ཡོད་དུས་ད་རྒྱལ་སྤྱི་ནང་ལ་མི་མང་པོས་གྲོས་བསྡུར་གནང་གི་ཡོད་རེད་བ། ཨ་ནི་འབྲོག་པ་གི་ཡང་ད་ཁོ་རང་ཚོ་འཚོ་བ་སྐྱེལ་སྟངས་དེ་གཞན་དང་མ་འདྲ་བ་བྱས་སོ་སོ་ཁོར་ཡུག་ད་རྩྭ་ཐང་ལ་བརྟེན་ཨ་ནི་གལ་ད་ག་ལ་ཁོར་ཡུག་ལ་གནོད་ཞེ་པོ་སྐྱེལ་ཡ་གི་དེ་ཡོད་མ་རེད་བ། ད་ཁོང་ཚོ་མི་ཚེ་ནང་ཁོ་རང་ཚོ་རང་བཞིན་ད་གང་བྱུང་དེ་སེམས་ཅན་ད་འོ་མ་ད་བརྟེན་ས་དེ་སེམས་ཅན་སྒོ་ཕྱུགས་དེ་ཚོ་ར། ད་ཨ་ནི་སོ་སོ་རྩྭ་ཐང་ལ་བརྟེན་དགོས་ཡོད་ཙང་ཨ་ནི་དེ་གམ་གྱི་ཁོར་ཡུག་ལ་གནོད་སྐྱེལ་གྱི་ཡོད་མཐོང་མི་འདུག་ག་ཅི་ན་དེང་སང་ད་ཁ་ལོར་སྤྱི་ཚོགས་ཡར་རྒྱས་འགྲོ་ནས་ཁོར་ཡུག་དཀའ་ངལ་མང་པོ་ཆགས་ཤིང་ད་བཟོ་གྲྭ་དང་དེ་འདྲའི་མང་པོ་ཡོད་དུས་ཁོར་ཡུག་ལ་དཀའ་ངལ་མཐོང་དུས་ཙམ་པ་འོན་ཀྱང་ད་དུས་ཚོད་གཅིག་ལ་ཡང་འབྲོག་པ་གི་ཡང་ད་མི་ཚེ་སྐྱེལ་སྟངས་དེ་གལ་ཆེན་པོ་ཞིག་བེད་སྤྱོད་ཡོང་ཡ་ཞིག་ཁོང་ཚོ་གི་ད་འདི་འབྲོག་པའི་གི་ འཚོ་བའི་གི་སྐོར་ལ་ད་འདི་ཡོད་ར། ད་ག་རེ་ཡོད་ཤེས་ཡོན་འགྲོ་ཧ་ལ་འོ་འདི་འདྲ་ཡོད་དེ་བེད་སྤྱོད་བཏང་ཡ་ཅིག་དུས་ཚོད་གཞན་ཤར་མ་སྲིད་པ་མ་རེད་དེ་འདྲ་བསམ་གི་འདུག་ལགས་སོ། བསྟན་འཛིན་ནོར་བུ་ལགས་འདིའི་སྒང་ལ་ཡ་ཁ་སྣོན་རྒྱུ་ཡོད་ན། ད་ལྟ་བུ་འབུམ་ལགས་གསུངས་པ་ནང་བཞིན་རེད། ད་ལྟ་འབྲོག་པའི་གི་གོམས་གཤིས་འདི་དེང་སང་ད་སྤྱི་ཚོགས་ཚན་རིག་པ་ཁོང་ཚོས་གི་གནད་འགག་ཆེ་ཤོས་ཅིག་ག་རེ་མཐོང་གི་ཡོད་ལབ་ན་འདིའི་གི་འབྲོག་པའི་གོམས་འདྲིས་འདི་རྐྱེན་གྱིས་ད་ལྟ་འཚོ་བ་འདི་ག་འདྲས་འབྱོར་ལབ་ན། རྒྱུན་གནས་ཐུབ་ཐུབ་པའི་གི་འཚོ་བ་ཅིག་རེད། ཡིན་གཅིག་མིན་གཅིག་ཅིག་དེང་དུས་ཀྱི་འཕྲུལ་ཆས་དང་དེ་བ་ལ་སྐྱབས་བཅོལ་ཞིག་བསྡད་དགོས་མ་རེད། ཁོང་ཚོ་ལོ་8000 9000 དེ་འདྲས་སོ་སོ་རྒྱུན་གནས་ཐུབ་ནི་བོད་མཐོ་སྒང་དེ་ག་བསྡད་ཐུབ་རེད། དེ་དུས་ཙམ་ལ་ཁོང་ཚོའི་དེ་ནས་ང་ཚོ་མང་པོ་ཞིག་སྦྱང་ཡ་ཡོད་རེད་ཚུར། འདི་གཅིག་རེད། གཉིས་པ་དེ་ལ་ད་ལྟ་འབྲོག་པའི་གི་ད་ལྟ་སྐྱས་སྤོས་ལམ་སྲོལ་གྱི་གོམས་གཤིས་འདི་དེང་སང་ཅིག་ཚན་རིག་པ་དེ་ཚོས་དངོས་གནས་གཞི་ནས་ཅིག་དོན་དག་རྟོགས་ཡོང་གི་ཡོད་རེད། ག་ཚོད་གལ་ཆེན་པོ་ཡིན་མིན། ཨ་ནི་གལ་སྲིད་ད་ལྟ་བོད་ཀྱི་ང་ཚོ་མཐོ་སྒང་ནང་ཏིག་གཟིགས་པར་བྱས་ན་བརྒྱ་ཆ་60་ནས་70་ལྷག་ཞིག་ང་ཚོ་རྩྭ་ཐང་རེད་བ། ད་རྩྭ་ཐང་འདི་མ་འོངས་པ་ཅིག་རྒྱུན་གནས་ཐུབ་པ་ཅིག་ཡག་པོ་ཞིག་བཟོ་ཐུབ་ཡས་ལ་ཨ་ནི་འབྲོག་པའི་གི་གོམས་གཤིས་དེ་མ་གཏོགས་གཞན་པ་ཡོད་མ་རེད། ད་འབྲོག་པའི་གི་སྐྱས་སྤོས་ལམ་སྲོལ་དེ་དང་འབྲོག་པ་གང་ཚང་རྩྭ་ཐང་ནས་ཕར་ཕུད་པར་བྱས་ན། ཨ་ནི་ལོ་50 20་ནང་ལོགས་ལ་རྩྭ་ཐང་དེ་ཚོ་ག་འདྲའི་ཆགས་འགྲོ་ཡོད་མེད་ད་ལྟ་ཤེས་ཐུབ་ཡས་ཡོད་མ་རེད། སུ་གང་ཅིག་ཤེས་ཐུབ་ཀྱི་ཡོད་མ་རེད། དེའི་སྒང་ལ་ཨ་ནི་ཅིག་ད་ལྟ་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་རྩྭ་ཐང་དེ་ཚོ་ཉིན་རེ་ཉི་མ་ནས་ཉི་མ་ཆུ་ཚོད་ནས་ཆུ་ཚོད་བར་འཕྲོ་བརླག་འགྲོ་གི་ཡོད་རེད། ད་དེ་ཚོ་ཡང་བསྐྱར་ཡར་སླར་གསོ་བྱེད་ཐུབ་ཡས་ལ་ཨ་ནི་འབྲོག་པའི་གི་གོམས་གཤིས་དེ་ད་ཅིག་མཆོག་ཏུ་གྱུར་པ། ད་ག་རང་རེད་བསམ་གྱི་འདུག་ངས་ཀྱི། དེ་ཡོད་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་ད་ལྟ་མི་མང་ཁག་ལ་ད་ལྟ་འབྲོག་པ་མང་པོ་ཡོད་རེད། ད་ལྟ་བོད་ནང་གི་འབྲོག་པ་གཅིག་པུ་མ་རེད། ད་བོད་ནང་ལོགས་འབྲོག་པ་དེའི་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན་འཛམ་བུ་གླིང་གཞན་པ་དང་མ་འདྲ་བ་ཞིག་ག་རེ་ཡོད་ན་བོད་ནང་ལོགས་ཀྱི་འབྲོག་པ་དེ་ཚོ་ཁག་ཅིག་སེམས་ཅན་སྒོ་ཕྱུགས་སེམས་ཅན་མཉམ་དུ་ཅིག་ས་ཆ་གཅིག་ལ་བཙུགས་ཏུ་མ་བསྡད་པ་བྱས་ག་བ་ག་ས་འགྲོ་བསྡད་དགོས་རེད་བ། དབྱར་ས་དགུན་ས་ད་ལྟ་བུ་འབུམ་ལགས་གསུངས་པ་ནང་བཞིན་རེད། འཛམ་བུ་གླིང་ཁག་གཞན་པ་ད་ལྟ་ཨ་ཧྥི་རི་ཀ་དང་ད་ལྟ་ཨིན་ཌོ་ནེ་ཤི་ཡ་དེ་བ་ལ་འབྲོག་པ་དེ་ཚོ་ཁག་ཅིག་ག་རེ་ལབ་ན་ཁོ་ཚོའི་གི་མི་ཚེ་གང་ཟག་ཅིག་ཁྱི་ར་རྒྱག་བསྡད་དང་སེམས་ཅན་བསད་བསྡད་རེད། ད་དེ་ཡིན་དུས་ཙམ་པ་ལ་བོད་ཀྱི་འབྲོག་པ་དེ་དམིགས་བསལ་གྱི་གལ་ཆེན་པོ་ཅིག་ཡིན་དགོས་ཡ་རྒྱུ་མཚན་དེ་ད་བོད་མཐོ་སྒང་འདི་མ་འོངས་པ་ལོ་50 60་མི་ཐོག་མང་པོ་ལ་ཁོ་ཚོའི་གི་ཆུའི་གི་འབྱུང་ཁུངས་གཙོ་བོ་ཅིག་ཆགས་དུས་ཙམ་པ་ལ་རྩྭ་ཐང་དེ་ཚོ་ཡག་པོ་ཅིག་ཉར་ཐུབ་ན། ཨ་ནི་ཆུའི་གི་འབྱུང་ཁུངས་དེ་ཡག་པོ་ཡོང་ཐུབ་ཀྱི་རེད། དེ་ཕྱིན་ནི་ད་བོད་ནང་ལོགས་ལ་ཡོད་པའི་གི་བོད་མི་ས་ཡ་6་ལབ་དགོས་རེད། འདི་མ་ཡིན་པ་ད་ལྟ་ཐེར་འབུམ་ད་ལྟ་ཁོ་ཚོས་ཁག་ཅིག་གི་ཐེར་འབུམ་1.34་ཅིག་འདི་ག་མིའི་གི་བདེ་འཇགས། ཨ་ནི་ལུང་པ་ཅིག་འཛུགས་སྐྲུན་བཏང་གི་ཡིན་ནའི་ད་ཆུ་ལ་ཐུག་བསྡད་ཡོད་རེད་བ་དེང་སང་། འདི་ཡིན་དུས་ཙམ་པ་ལ་འབྲོག་པའི་གི་འཚོ་བ་འདི་གི་མ་འོངས་པ་ལོ་50 60་ནང་ལོགས་ལ་ནི་ཤུགས་ཆེན་པོ་ཞིག་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་འབྲོག་པའི་འཚོ་བ་འདི་ཕར་མེད་པར་བཟོས་པར་བྱས་ན། ད་དེ་ཚོ་དེང་སང་ཁག་ཅིག་རྒྱ་ནག་པ་ཚན་རིག་ཁ་ཤས་ཁོ་ཚོས་ཀྱིས་རྟོགས་ཐུབ་ཀྱི་ཡོད་རེད། དོན་རྟོགས་ཀྱི་ཡོད་རེད་དེ་ཡིན་ནའི་ཁོ་ཚོའི་གི་ཅིག་རྩོམ་འདི་ཚོ་དྲ་རྒྱའི་ནང་ཐོན་ཁག་པོ་རེད། ཐོན་པར་བྱས་ན་རྙེད་ནས་ཁོ་ཚོས་ཀྱི་ཅིག་ཕར་བཀག་འགོག་འདྲ་བོ་བྱས་དེ་འདྲ་བྱས་ནས་ད་ཡོང་ཐུབ་ཀྱི་མི་འདུག་ད་ད་ལྟ་ང་ཚོའི་གི་འདུག་སེ་ཉམས་ཞིབ་བྱེད་དུས་དང་མི་ལ་ཡར་མར་གོ་བསྡུར་བྱས་སྐད་ཆ་དྲིས་དུས་མཁས་པ་ཁག་ལ་སྐད་ཆ་དྲིས་དུས་ཙམ་པ་འབྲོག་པའི་གི་དོན་དག་གཅིག་ངས་དེ་ལ་ཐུག་ཡོད་བསམ་གྱི་འདུག་འབྲོག་པ་དེ་གནས་སྤོས་བྱེད་དགོས་རྒྱུ་མཚན་འདི་ད་ལྟ་བར་དུ་རྒྱ་ནག་མི་མང་འདི་བོད་ནང་ལོགས་ལ་བོད་མི་རིགས་ནང་ལོགས་ལ་འཛུལ་ཐུབ་ཡོད་རེད། ཁྲོམ་དང་དེ་འདྲའི་ནང་ལོགས་ཅིག་གཟིགས་ག་ཕེབས་ན་རྒྱ་རིགས་མང་པོ་ཞེ་པོ་ཅིག་རེད། འཛུལ་ཐུབ་ཡོད་རེད། འབྲོག་པའི་གི་ཁོ་ཚོའི་གི་ད་རུ་སྐོར་ལབ་ཀྱི་རེད། ཁོ་ཚོ་གི་འདིའི་ནང་ལོགས་ལ་འཛུལ་ཡས་ལས་སླ་པོ་ཅིག་ཡོད་མ་རེད། འབྲོག་པའི་གི་ཁོ་ཚོའི་གི་ཅིག་བདེ་འཇགས་ཡིན་ནའི་རེད། འབྲོག་པའི་གི་ད་ནང་མི་ཡིན་ནའི་རེད། འབྲོག་པའི་གི་ཁྱིམ་ཚང་ཞིག་ནང་ལ་འཛུལ་ཐུབ་ཡས་ལ། ཡིན་གཅིག་མིན་གཅིག་འབྲོག་པ་དེ་ཚོ་ས་ཆ་གཅིག་ལ་བཙུགས་ཏེ་བཞག་པར་བྱས་ན་ཨ་ནི་འདིའི་འཁྲིས་ལ་ཁོ་ཚོའི་གི་བཟོ་གྲྭ་རྒྱབ་ཡས་དང་ཡིན་ནའི་རེད། ཨ་ནི་ཅིག་གློག་བརྙན་བསྟན་ཡས་ཡིན་ནའི་རེད། ཁོ་ཚོའི་གི་ལས་ཀ་བྱེད་ས་ཆེན་པོ་ཞིག་ཁྲོམ་ར་ཆེན་པོ་འདི་འདྲ་རྒྱབ་པར་ཡིན་ནའི་འདི་འདྲས་རྒྱབ་ཐུབ་པར་བྱས་ན་ཨ་ནི་གཞི་ནས་ལོ་20 30་རྗེས་ལ་འབྲོག་པའི་གི་མི་ཚེ་ནང་ལ་མར་འཛུལ་ཐུབ་ཀྱི་རེད། ད་ལྟ་བར་དུ་རྒྱ་ནག་གི་བོད་པ་གང་ཚང་བཙུགས་རྒྱ་ནག་ད་ལྟ་མི་ཧན་ཡོང་གི་ཡོད་རེད་པ། ལས་ཀ་བྱེད་མཁན་ཁོ་ཚོས་ཀྱི་བོད་མི་རིགས་ནང་ལ་གང་ཚང་འཛུལ་ཐུབ་ཡོད་མ་རེད། ད་ལྷ་ས་དང་གཞིས་ཀ་རྩེ་འདི་བ་འདིའི་ནང་ལོགས་ལ་མི་རིགས་ནང་ལ་ཕར་འཛུལ་ཚར་རེད། འཛུལ་དུས་ཙམ་པ་ལ་ཨ་ནི་ཁོ་ཚོས་མ་འོངས་པ་ཅིག་བོད་མི་རིགས་ཁོ་རང་རྩ་མེད་བཏང་ཡས་ཀྱི་འཆར་གཞི་འདི་བཏིང་ཡས་ལ་ད་ད་ལྟ་འབྲོག་པ་འདི་ཚོ་བོད་པའི་གི་གོམས་གཤིས་ད་ག་རང་བྱས་བྱས་བསྡད་དུས་ཙམ་པ་ལ་ཁོ་ཚོས་ཀྱི་ཅིག་ག་རེ་ཞུ་དགོས་རེད། ཁོ་ཚོའི་གི་འབྲོག་པའི་གི་གོམས་གཤིས་ནང་ལ་འཛུལ་ཡས་ལ་ལས་སླ་ཤོས་དེ་ག་རེ་གསུང་དགོས་ཟེར་ན། འབྲོག་པ་འདི་ཚོ་ས་ཆ་གཅིག་ལ་གཏན་འཇགས་བཞག་ཚར་ན་ཨ་ནི་ཁོ་ཚོའི་གི་ནང་ལོགས་འཛུལ་ཐུབ་ཡས་དཔེ་ལས་སླ་པོ་རེད། ད་དེང་སང་འབྲོག་པ་ནང་མི་ཡོད་རྒྱུ་ཚོ་ཁག་ཅིག་རྒྱ་ནག་གཞུང་གི་འཚོ་སྣོན་ད་ག་རང་བརྟེན་ནས་བསྡད་དུས་ཙམ་པ་ལ་ད་ཡར་སྐྱབས་བཅོལ་ས་མ་གཏོགས་ཡོད་མ་རེད། ད་མ་འོངས་པ་འདིའི་མདུན་ལ་ཅིག་ཁྲོམ་ར་དང་ཚོང་ཁང་དང་དེ་འདྲ་རྒྱག་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ལ་ལས་ཀའི་གི་རྣམ་པ་སྤྲད། ཨ་ནི་འདིའི་རྐྱེན་གྱིས་ལས་ཀ་བྱེད་མཁན་འདི་ཚོ་ནི་ཤུགས་ཆེ་རྒྱ་ནག་རང་ཚོ་ཡོང་གི་རེད། དེ་ཡིན་ཙམ་པ་ལ་ཨ་ནི་ལོ་5 10་རྗེས་ལ་འབྲོག་པའི་ནང་ལོགས་ལ་འཛུལ་ཐུབ་ཡས་ལས་སླ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ལགས་སོ། བསྟན་འཛིན་ནོར་བུ་ལགས་ད་ལྟ་གཅིག་གསུངས་སོང་། འབྲོག་པ་གནས་སྤོས་ད་ལྟ་གཞིས་སྤོས་ཟིན་པ་དེ་གས་དེ་རྒྱ་ནག་གཞུང་ལ་བརྟེན་བསྡད་རེད་གསུངས་སོང་། ཁོ་རང་ཚོ་ལ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་གུན་གསབ་སྤྲད་ཡས་ཀྱི་ཅིག་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཡོད་རེད། རྒྱ་ནག་གཞུང་གིས་འདི་ཏག་ཏག་ཞིག་རག་གི་ཡོད་ན་ཁོ་རང་ཚོ་ལ་ཡ། འདི་ད་ལྟ་རག་པ་དེ་འདྲ་གཅིག་གཉིས་བྱུང་ཡོད་ས་རེད་དེ། ཡིན་ནའི་མང་ཆེ་ལ་རག་མི་འདུག་ལགས་སོ། ད་ལྟ་ཁག་ཅིག་ས་ཆ་ད་ལྟ་ཨ་མདོ་གི་གྱེར་པ་སུམ་མདོ། དེ་པར་ད་ལྟ་ས་ཆ་ཁག་ཅིག་ལ་ཁོང་ཚོས་རྩོམ་ནང་ལ་ཁོང་ཚོས་ཀྱི་དགུན་ཁའི་གི་བསྡད་ས་ད་རྩྭ་ར་ཞིག་བརྒྱབ་བྱས་ཨ་ནི་སྒོར་མོ་ཅིག་ཁྲི་ཁ་ཤས་ཕྱིན་ཡིན་ས་རེད། ཁྲི་ཁ་ཤས་ཕྱིན་དུས་ད་འདོད་ཅིག་རྒྱ་ནག་གཞུང་ནས་གུན་གསབ་སྤྲད་ཀྱི་ཡིན་ན་ད་འདོད་རག་མ་རག་པ་དེ་འདྲ་བྱུང་ཤག 2008-9་དེ་པར་ནས་ཁོང་ཚོས་བརྒྱབ་ཚར་ཤག་ཁང་པ་བརྒྱབ་ཚར། ཨ་ནི་ད་འདོད་ད་2011 ད་12་སླེབས་འགྲོ་གི་རེད་བ། ད་འདོད་ཅིག་རག་གི་ཡོད་ས་མ་རེད། དངུལ་དེ་ཚོ། དངུལ་མ་རག་དུས་ཙམ་པ་ད་བར་ལ་ཅིག་དངུལ་ལྐོག་ཟ་རེ་སུས་བྱེད་མཁན་ཡིན་ནི་རེད། སུས་བྱེད་མཁན་ཡིན་ནི་རེད། ད་ཁོང་ཚོ་འབྲོག་པ་དེ་ཚོ་ཁག་ཅིག་ཡ་ཅིག་ཡ་ཞུ་གཏུག་རྒྱག་དུས་ཙམ་པ་ལ་སྒང་ནས་ཅིག་ལེན་གི་ཉན་གི་ཡོད་ས་མ་རེད་བ། འོ་དུས་ཙམ་པ་ལ་ཨ་ནི་དངོས་གནས་བར་ལ་ད་སུ་ལ་ཞུ་དགོས་རེད། ཞུ་ས་ཡོད་མ་རེད། ཞུ་ས་མེད་དུས་ཙམ་པ་ལ་ཁོང་ཚོ་དཀའ་ངལ་དངོས་གནས་ཅིག་ག་རེ་འཕྲད་ཀྱི་ལབ་ན། ཁོང་ཚོའི་ནང་ལོགས་ནས་ཡ་དཀའ་ངལ་ཞུ་ག་འགྲོ་དུས་ཙམ་པ་ལ་སྒང་ནས་ཉན་མཁན་དེ་མགོ་ཚོས་ཀྱི་ཡོད་མ་རེད། འདིའི་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་འདུག་བསམ། ད་ད་ལྟ་གུན་གསབ་འདི་ཚོ་རག་ཡོད་མ་རེད། ཁག་ཅིག་ཞུ་བྱས། ད་ད་རིང་ང་ཚོ་དུས་ཚོད་རྐྱེན་པས་བགྲོ་གླེང་གི་ལས་རིམ་འདི་ག་མཚམས་བཞག་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་དང་། དེ་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་དབུས་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་སྡེ་ཚན་གྱི་ཉམས་ཞིབ་པ་བསྟན་འཛིན་འོད་འབུམ་ལགས་རྣམ་གཉིས། ང་ཚོའི་བགྲོ་གླེང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་བཞིན་གྱི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་བསྟན་འཛིན་ནོར་བཟང་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།